ཧའི་ཚང་མ་ལོ་ལ། དེ་རིང་ང་འདི་ཡི་སྒྲོལ་མ་བི་ཌིའོ་ནང་ག་ནས་ལ་ན་ལས་པི་རེང་བི་ཌིའོ་ཞིག་བཟོ་དགོས་བསམ་སོང་། དེ་རིང་ང་ཚོ་དེ་ལ་མཛད་སྒོ་ཚོགས་རེད་གོ་ནི་ཤོར་ལ། ཨ་ནི་དེ་དུས་སྒྲོལ་མ་ང་གཉིས་འགྲོ་ཡོད་མ་ར། སྒྲོལ་མ་ཁ་ཡིན་སྒྲོལ་མ་ཆམ་པ་ན་བསྡད་ཡོད་རེད། ཨ་ནི་མོ་ང་ཡང་སྒྲོལ་མ་མཉམ་པོ་བསྡད་ཡིན་པ། ཨ་ནི་འོ་འདི་གི་ད་རྗེས་ནས་བུ་མོ་ཚུར་དེ་ར་ཁོང་ཚོ་གི་ངས་བཟང་ཨེ་ན་ས། དེ་ལ་ཡིན་པ་ནི་ངས་ཚང་མ་ཡང་མེ་ར་ཐོན་རྒྱུག་གི་རེད་ལ་ས། The World Mental Health Day ལས་འགྲོ་དང་འོ་དེ་མེ་ར་ཐོན་རྒྱུག་རྒྱུ་ཡ་ཞིག་དེ་ལ་སི་ལོ་གན་གཅིག་བྲིས། Mental Health Day ག་ལ་སི་ལོ་གན་གཅིག་བྲིས། དེ་རྒྱུག་ག་རེད་སོང་ཙང་མ་གོ་ལེ་ཤོར་ཞིང་པ་ཡ་གོ་ལེ་ཞིང་པ་འདྲ་ཚང་མ་རྒྱུག་ག་རེད་ལ་ས། ད་ང་ད་དངོས་གནས་རེད་བསམ་སོང་ང་ཡང་། ཨ་ནི་ཅན་ད། དགོང་དག་ཚུར་སླེབས་ཚང་མ་ཕྱིར་ར། ཨ་ནི་བུ་མོ་བཞི་ཙམ་ཡོད་ད་ང་ཚོ་འདིར་ཡ། ད་ཚང་མ་ཧ་གོ་ཚར། ང་ཚོ་བུ་མོ་གསུམ་ཧ་གོ་ཚར་ད། ངའི་སྒྲོལ་མ་གཅིག་པོ་ཧ་གོ་ཡོད་མ་རེད། ཧོ་འདི་ད་ང་ཚོ་མོ་ལ་པི་རེང་ཟེར་པི་རེང་བི་ཌིའོ་ཡ། ཨ་ནི་ད་སྒྲོལ་མ་སང་ཉིན་འདི་ལ་འོག་འཇུག་དཀར་པོ་གྱོན། སང་ཉིན་ཞོགས་པ་རྒྱུག་ཡར་འདུག་ལབ་རེད། འོག་འཇུག་དཀར་པོ་གྱོན། ཨ་ནི་དེ་སི་ལོ་གན་འདི་བྲིས། ད་འོ་འདི་ད་མོ་ལ་འདི་པི་རེང་འདི་ཟེར་དགོས་བསམ་སོང་། ད་སྒྲོལ་མ་ད་ཧ་གོ་མ་ར། སྒྲོལ་མ་འཛུམ་དེ་དེ་རེད། པི་རེང་ད་སག་སེས་ཕུལ་བྱས་ཀྱི་ར་ཡ། བུ་མོ་ཚང་མ་ཡིད་ལ་ར་ཡང་དེ་མོ་ཡིད་ཆེས་དེར་འདི་ང་ཡ་སང་ཉིན་ཞོགས་པ་མཉམ་པོ་འགྲོ་ཡ་མོ་ཡིན་མོ། འདི་རེད། ཏིང་ཏིང་བྱེད་དགོས། ད་མོ་ག་འདི་མོ་ཏིང་ཅི་ཧ་གོ་མ་ར་ད། ཇི་ར་སང་ཉིན་རེད། ཏིང་ཏིང་བྱེད་དགོས། ཧོང་འདིར་ཡ་ད་ང་མོ་ལེན་ལ་མ་ཡུ་ཊུབ་བི་ཌིའོ་བཟོ་དགོས་ལ་ཡ་སང་ཉིན། ཧ་རེ། World Mental Health Day ག་ལ་ཡུ་ཊུབ་བི་ཌིའོ་བཟོས་ན་བིའུ་ཡག་པོ་ར་ཡིན་ར་འགྲོ། མི་སེ་འོ་ལ་ད་མོ་སི་ཡུ་ར། ཏེ་མོ། ཨོ་ཀེ་ཚང་མ་ལྟ་ཡི་དེ་ཆི། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་བི་ཌིའོ་བཟོས་ཡོད་ལ་ན། World Mental Health Day སྐོར་ལ་བཟོས་རེད། ཨ་ནི་ད་ང་གཉིས་ག་ཡིན་ད་རིང་ཡང་བི་ཌིའོ་འདི་བཟོས་ཡོད་ལ་ན། ང་རང་གཉིས་ཡོད་ར་དེ་སྨན་རྩིས་ཁང་གི་སྐུ་ཚབ་ར། སྐུ་ཚབ་བྱས་ནས་ཨ་ནི་ག་རེ། སང་ཉིན་ World Mental Health Day ཆེད་དུ་ང་ཚོ་དེ་ལ་ཏིས་ག་རེ་ཨེ་འགྲོ་ག་རེ། མེ་ར་ཐོན་རྒྱུག་ཨ་ནི་མཉམ་པོ་དེ་ལ་སི་ལོ་གན་འདི་སོ་སོ་བཟོ་ད་བྲིས་ར། ཨ་ནི་འདི་ལ་པོ་ཡི་གསོ་རིག་འདུག་ར་བྱ་དགའ་ཡག་པོ་ཡོད་རེད་ལ། འོ་འདི་གི་ཨ་ནི་ད་འོ་འདི་སྐོར་ལ་རེད། ད་སང་ཉིན། སི་ལོ་གན་ཅིག་སང་ཉིན་སྟོན་གི་ར། ད་སི་ལོ་གན་སང་ཉིན་སྟོན་གི་རེད། ང་ཚོ་སོ་སོ་བྲིས་ར་ད། དུ་མ་རེ་རེ་ཤེས་ས་རེད་སི་ལོ་གན། ད་ནི་བྱེད་རྒྱུ། ཨ་ནི་ད་ང་ཚོ་ད་འདི་བི་ཌིའོ་འདི་དང་པོ་ཨིན་ཊྲོ་ཟེར་འདི་ནེག་སི་ང་ཚོ་སི་ལོ་གན་སོ་སོ་གྲ་སྒྲིག་བྱ། སོ་སོ་སོ། ད་ང་འཛིན་གྲྭ་ནི་ད་ང་རང་ཉིད་ར་ཨ་ནི་ཡང་ཕྲུ་གུ་གཞན་པ་ཡི་འཛུལ་ཞུགས་བྱེད་མཁན་མང་པོ་ཡོད་རེད་ད། ཚང་མ་ཡང་སོ་སོ་སོ་ཕར་འདི་ཡིར་སེང་ཡིན་ང་ཚོ་བི་ཌིའོ་ནང་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ད་འོ་ནི་གཙོ་བོ་ད་རིང་ཡང་མཉམ་པོ་ནང་བི་ཌིའོ་ནང་ཨ་ནི་ང་ཚོ་མེན་ཊལ་ཧེལ་ཐི་འདི་ག་ཚོད་གལ་ཆེན་པོ་ཡིན་མིན་སྐོར་ལ་ཨ་ནི་སྒྲོལ་མ་ཡི་ལ་ཡིན་ན་སོ། འོ་ནི་ལ་ར་ཤི། ད་གལ་ག་རེ་ག་རེ་སེམས་ཁམས་རིག་པ་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ད་གལ་ཆེན་པོ་དེ་རེད་འདུག་ད་ར། ག་འདྲས་འདུག་ལབ་ན་ད་ངས་ཅིག་རྒྱུ་མཚན་ཅིག་བཤད་ནས་ལབ་ར། གལ་སྲིད་ང་ཚོ་ལ་སེམས་ནད་ཡོད་ན་ཨ་ནི་ལུས་ནད་རང་བཞིན་ག་ཅིག་ད་སླེབས་འདུག་ར། གལ་སྲིད་ང་ཚོ་ལུས་ནད་མེད་ན་ཨ་ནི་ག་ཅིག་ང་ཚོ་ལུས་ནད་ཡོད་ན་ཨ་ནི་སེམས་ནད་ནི་སླེབས་མི་འདུག་ར། འོ་དེ་གལ་སྲིད་ད་ང་ཚོ་ད་དཔེ་རུ་ནད་ག་ཅིག་དཔེ་རུ་ཟེར་ན་ཐའི་རོ་ཌི་རུ་བྱས་ན། གལ་སྲིད་ང་ཚོ་ཐའི་རོ་ཌི་རུ་བྱས་ན་ཐའི་རོ་ཌི་དེ་དམིགས་བསལ་གཙོ་བོ་ག་རེ་འདུག་ལབ་ན། སེམས་ནད་རང་རེད་འདུག་ར། ཐའི་རོ་ཌི་ན་དུས་ང་ཚོ་ག་རེ་གཟུགས་པོ་སྐམ་པོ་ཆགས་ཡ་དང་ཁ་ལག་གདམ་ཀ་མ་ལེན་ཡ་དང་ཨ་ནི་ག་རེ་ཨ་ནི་ག་རེ་ཨ་ནི་སེམས་ཚ་ཁ་སི་གི་ཆགས་ཡ་དང་ཨེ་འགྲོ་རྟགས་སླེབས་འདུག་ར། འོ་དེ་གི་སེམས་ནད་བྱུང་རེད། ཨ་ནི་འོ་དེ་ལ་བརྟེན་ནས་ཨ་ནི་ལུས་ནད་ཨ་ནི་རྟགས་རོ་ཨ་ནི་སྟོན་གི་ད། གལ་སྲིད་ང་ཚོ་ལུས་ནད་གལ་སྲིད་བརྡབ་འགྲོ་བྱས་དང་འོ་དེ་ཡོད་ན་དེ་སེམས་ཡག་པོ་བྱས་ནས་ཡག་པོ་ལབ་ན་ག་རེ་སེམས་སྐྱིད་པོ་དང་དགའ་བོ་ཡོད་ན་ཨ་ནི་ང་ཚོ་ཨ་ནི་ལུས་ནད་མགྱོགས་པོ་དྲག་ཡ་དང་འོ་དེ་འགྲོ་འདུག་ཨ་ནི་ངས་ད་འོ་དེ་འོ་དེ་གི་ད་ངས་གལ་ཆེན་པོ་འགྲོ་མཐོང་གི་འདུག་ར། འོ་འདི་ད་རིང་འཛུལ་ཞུགས་བྱས། འོ་འདི་གི་འཛུལ་ཞུགས་བྱས། རེད། ཨ་ནི་ད་སང་ཉིན་མཉམ་པོ་ད་པུ་ནི། ཁྱོད་ག་རེ་བསམ་གྱི་འདུག་ཁྱོད་ལ་ད། ང་ཡི་ད་ཡང་འདི་ག་རེ། World Mental Health Day ད་སེམས་ཁམས་རེད་ར། སེམས་ཁམས་འདི་གལ་ཆེ་མཐོང་གི་འདུག་ར། ང་ཚོ་སེམས་འདི་ང་ཚོ་གཟུགས་པོ་ཡི་འདི་འགྲོ་ར། ཨོ་ཌར་བྱེད་མཁན་འགྲོ་ར། འོ་འདི། ང་ཚོ་གཟུགས་པོ་ལ་ན་ཚ་ན་དུས་ཡ་སུ་སེམས་པ་འདི། སོ་སོ་སེམས་ཞུམ་འགྲོ་ཕྱིན་ན་ད་ན་ཚ་དྲག་གི་སྐོར་མིན་ད། གལ་སྲིད་ཡང་སེམས་པ་སྐྱིད་པོ་འགྲོ་ཡོད་ན་ན་ཚ་ག་རེ་མོ་ག་ཚོད་ན་ནས་སེམས་ཀྱི་ན་ཚ་ཆ་ག་བཟོད་དགོས་ནས་ཡོང་འགྲོ། འོ་འགྲོ་རེད། ད་འོ་འདི་ང་ཚོ་སེམས་ལས་འདི་ག་དུས་ནས་སེམས་པ་བརྟན་པོ། ཨ་ནི་བརྟན་པོ་བྱ་ས་ཨ་ནི་མཉམ་པོ་སོ་སོ་སེམས་པ་ག་ལ་མཁྲེགས་པོ་ལ་ན་ཚ་ཆོག་བརྟན་པོ་མཉམ་པོ་ཨ་ནི་སེམས་ཀྱི་སྟོབས་འགྲོ་ཡི་རང་ཡག་པོ་དགོས་གལ་ཆེན་པོ་རེད། ད་ང་ག་རེ་ད་ལྟ་འགྲོ་མ་ར་མེད་ན་མེད། ཝའོ། དེ་དང་དེ་རྒྱུགས་དེ་ཤི་ནི་དེ་ལ་བ་རྒྱུགས་དེ་ཤི་ང་ཚོ་སེམས་ཀྱི་རང་ཏག་ཏག་ཟེར་ནས། ཚེས་དྲུག་པ་ལ་འགྲོ་བ་དང་བ་ཡ་ཞོགས་པ་ཚེས་དྲུག་པ། ནམ་རྒྱུན་ཚེས་དྲུག་པ་ང་ཚོ་ལངས་ནོར་དུ་ཞོགས་ད་སང་ཉིན་དྲུག་པ་ལངས་ཡོད་སང་ཉིན་རྒྱུགས་ཤ་ལས་བ་འགྲོ་རེད། ད་དེ་ནི་དགོང་དག་ང་ཚོ་ མ་འཇུ་དཀའ་བོ་རེད་ཤག་ད་འདི་འོ་འདི་ཡང་ག་འགྲོ་ཚོན་སྐྱོན་མི་ད་ཧ་མ་སི་ད། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། སེམས་བཟང་དེ་དེ་ཤག་Good morning to everyone and happy Mental Health Day. ད་ང་ཚོ་རྒྱུ་བ་བྲལ་ཤག་ད། ཡ་གང་ཡ་ལང་བ་དང་བཟོས་ཐུབ་མ་སོང་ར་བི་ཌི་ཡོ། ཨ་ནི་ད་ལྟ་བྲོས་བྲོས་བཟོས་ཡོད། ཨ་ནི་ང་ཚོ་རྒྱུག་གི་ར་ད། ཚུར་རྒྱུག་པ་ཞིག་ཏོག་ཙམ་རྒྱུག་ལ། ཁོ་མི་སླེབས་འདུག་ཡ་ལ་ཁོང་ཚོ། ཡ་ལ་ཁོང་ཚོ་སླེབས་འདུག་སླེབས་མི་འདུག་དེ། དེ་འདི། དེ་ཀྱང་ང་ཚོ་ཀོ་ལེཇ་རེད། ད་ང་ཚོ་འགྲོ་དེ་ཕར་ལ། དེ་འགྲོ་མ། འགྲོ་མ། འགྲོ་མ། ཨོ་དེ་དེ་ཤི་དེ་མི་ཤེས་ཤི། ཨོ་དེ་དེ་ཤི་དེ་ན། རྒྱུ་བ་ར་ཨ་ནི་ང་ཨེ་མེ་ཁེ། ཨོ་མེན་ཊལ་ཧེལ། ཊི་ཤར་ཀོ་དེ་དུ་ར་ཡང་གཞན་པ་ཞིག་དེ་ན་དེ་དེ་བ་ཐོག་དེ་ཁེ་ནི། ཁོང་ཚོ་འདི་རེད་ལ་ས་དེ་འདི་ཞིག་དང་ཀོ་ལེཇ་འོ་འདི་བཞིན་དུས་འགྲོ་བཞིན་རེད་ལ། ཁོང་ཚོ་སྤུ་གུ་མང་ཆེ་རེད་ས། ང་ཚོ་མི་འཛིན་ང་སྐུ་ཚབ་ནི་སེམས་ཅན་མི་འདུག་ཏེའོ། ད་བཟང་པོ་སྟོན་གྱི་འགྲོ་མ་ཡང་བཞིན་ཕར་སྟོན་རིང་མ་ད་རྒྱུག་ཤ་འགྲོ་བ་ཤུགས་ནི། སྟོན་ལེན་པས་ཁྱོད་ལེན་པས། སྟོན་གིན་ཧ་ཅི། ཀློག་གིན། Better the mental health, better the world. ཁ་ཏི་ཤི་རེད། Better the mental health, better the world. ཐིག་ད། ཁྱེད་ཤི་དང་། ང་ཤི་ཐིག་ཐིག་ར། མཐོང་ད། ཀུན་གྱི་པ་ཙམ་ཡོད་ནས་ཅི་རེད། Practice, practice, practice. Can you practice? ཡང་ཀྱི་འདི་དེ་པེག་ཊི་སི་ནི་གང་མིན་ནི། རྒྱུ་ཤ་ནི་མ་ནི་དེ་ཤི་ཡ། དེ་ཧེ་མི་ཤི་མ་ནི་དང་ཤ། འོ་ནི་རྟག་པར་ཨེག་སར་སའིཛ་བྱའོ་ཞིག་འདུག་ལེ། ཁོ་ཁོ་རང་གསུམ་སོ་བརྒྱད་འདུག་ར་དེ་ལ། ཡང་ལེ། ཨ་ནི་ཕ་བརྒྱད་པ་དེ། Good morning. ཞོགས་པ་བདེ་ལེགས། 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 ང་ཚོ་རྒྱུག་ཤར་གློད་ག་ནས་ཡིན། ཁྱོད་ཚོ་རྒྱུག་ཤར་གློད་འབང་ཟིན། ལ་ལ་མོ་ཐོ་ལབ་དུ་རེད། ཁྱོད་ཚོ་གི། ཨ་ན། ཡང་། འགོ་བཙུགས་ཀྱི་རེད། 0.5ཤ་ར་ཡིན་ཉིན། ང་ཚོས་ཆུ་ཚོད་གཉིས་པ་ས་ཡིན་ཟེར་ད། མི་འགྲོ་ཤེས་མ། ཡག་པོ་མེད་ལ་ནི་ད་རྒན་ལགས་དེ་ཚོ་བསམ་གྱི་ར་ཨ་མ་ཁོ་ཚོ་ད་མེ་ནེཇ་མེན་ཊི་ཡག་པོ་བྱས་མི་འདུག་ང་ཚོ་ཨིན་འགྲོ་མིན་འདུག་འདུག་ཤེས་ནས་གྲོགས་ནས་ཁང་པ་གཏོང་རྒྱུ་ཏྲའི། ང་འདི་བ་བསྐུར་བྱས་ན། ང་འདི་བ་བསྐུར་བྱས་ན་ནི་བ། ཁ་ཅིག་ཏུ་ལུས་ཀྱང་སླེབས་ཚར་ཡིན་ད་ཁྱོད་རང་གཅིག་པུ་ཡིན་གྱི་ད། ཁྱོད་ད་དབྱིན་ཇི་ཐང་གི་དེ་རེད་མ། One, two, one, two, one, two, one, two. Mommy training, one, two, two, one, two. ཡིད་ཆ་ཤས་ནས་ནི། ང་རྒྱུག་གི་མི་ཡིན། ཝའོ་རེ་ཞིག་གི་འགྲོ་མོ་ཝའོ། ཡེ་སྙིང་རྗེ་ཐང་། སྙིང་རྗེ་འགྲོ་ངན་ཙམ་ནས་ཨ་འགྲོ་ཞིག་ཁྱོད་གཅིག་པོ་སྙིང་རྗེ་འདུག་ཀའོ་ཀའོ་ལང་ཀ་ཚང་མ་འདུག་ཟུར་ཚང་མ་ལྗང་གུ་ཆུ། སྟོ་ཀིན། སྟོ་ཀིན་སྦྱར་དགོས་ཟེར་དེ་གས་ཕར་སྦྱར་དེ་འཇོག་ཚུགས་མེད་ཟེར་ཟེར། ཆར་གྲོ་མ་གྲོ་མ། གྲོ་མ་སྟོ་ཀིན་སྦྱར་བཞག་མེད། ང་སྙིང་རྗེ་དང་། སྦྱར་སྦྱར་བཞག་མེད། སྦྱར་ཤོག་གི། ཡ་ཅུང་ཅུང་གི་ཆ་ཤས། ཏིས་ཤེས་ཆུ་ར་སྙིང་རྗེ་ར། མཐོང་གི་ར། རྒྱབ་སྦྱར་ར། ཨ་ནི་རྒྱབ་སྦྱར་གཙང་དུ་གས་ཤིག་ཡ། ཡང་ངའི་གྲོགས་སྐྱེས་ཀྱི། དེ་ཟེར། དྲི་མ་སོ་ཁ་ལོ་ཤི་དྲི། འདི་བ་ཏིས་ཆ། ཏིས་རིང་སི་ཅེ་ཐུར་མ། ཡིན་ད་མི་རྒྱུག་གོ་རེ་ཡང་ཡང་དེ་ཡ་ཞིག་བང་ལེན། རེ་མ་རྒྱུག་ཡ་ད་ཡ་ད་རིང་མགྱོགས་ཤ་ནི་མགྱོགས་པོ་རྒྱུག་ཡ་ན་མ་གི། ཁྱོད་མགྱོགས་པོ་རྒྱུག་ཡ་ན་མ་ནི། ད་མེད་ད་ཡང་དང་པོ་བི་ཌིའོ་ནང་ཁྱོད་རྒྱུག་ཡ་ན་ད་ཡང་། ད་རྒྱུག་ཡ་མི་ལེ་ད་ནི་ལོབ་ད་ངི་ད། ཁྱོད་རྒྱུག་ཡ་ཙམ་ང་དེ་དོག་ལོ་འདི་ཁྱོད་ནས་ཤ་མ་ང་རྒྱུག་ཡ་ཡིན་ད་ནི་ཧའོ་ཡ་ཡང་ད། ལག་ཚེ་རེ་ལ་ཆར། ཡང་ངས་ཤ་བབ་དུས་དུ་ངོ་ཚེ་འདུག་གི། ཁ་ཆེ་ནི་ང་མདུན་བྱ་རེན་གྱི། རྒྱབ་བྱ་རེན་མི། ཅང་སུ་ཞིག་རྒྱབ་ནི་ཞིག་ཨ་ལེ་ལེ་ཨ་ཚེ་འདི་ཁ་ཆེ་རེད། ཨ་ལེ་ལེ། ད་དེ་དེ་སུ་གོ་མ་ད། དེ་ཚེ། ཨ་ཚེ་རེད་མ་ཚེ། ང་གཉིས་སེམས་ཚེ་རེད། ཝལ་ཅིག་རྒྱབ་རྒྱ། མཉམ་པོ་རེད་རེད། ང་ད་རྒྱ། ངས་ཤེས་དྲན་ང་ཡ་རྒྱུག་ཤ་ལུས་རྒྱུ། ང་ཡ་རྒྱུག་ཤ་མ་ལེན་ནས་འདི་ཐང་ཤ་ཐང་ཤ། ཅིག་ཡང་ཅིག་ཅིག་ག་ང་ཅིག་ཤེས། ཟ་རིག་ལ་ཧ་གོ། ཟ་རིག་ཤ་ལུ་ཉིན་འགྲོ་སོ། ང་ཚོ་ཧོ་ན་རྒྱ་ལ་ཡོང་གི། དང་ཁྱེད་ཚོ་ལ་བླ་མ་ཟེར་ནས་ཁྱེད་ཚོ། དང་ཁྱེད་ཚོ་ལ་བླ་མ་ཟེར་རྒྱ་ལ། ཁོ་ཚོ་གོ་སྒྲིག་བྱས་རེད་ལ་ཨ་ནི་ཡ། སུ། ཁྱེད་ཚོ་ང་བསྡད་རེད་ང་ནི་ངོ་ཚོ་ཨ་ནི་ཡ་མ་ཐོ་ག་ས། ཁོ་གོ་སྒྲིག་བྱས་ནོ་དེ་གོ་ལབ་མི་འདུག་ར། ད་ཁོ་ཚོ་སྐོར་ར་རྒྱབ་ནས་འོང་། This is my slogan. And མོ་ཞིག་རྒྱབ་བྱེད་རེད། ད་ནི་མོ་ཞིག་ཆེན་ཞིག She's enjoying. And this is how we ང་ཚོ་མོ་ལ་པྲ་ངི་བྱེད་ཡག་ཡིན་ཆོག་འདུག་ང་ཚོ་ར་ད་མོ་ལ་མི་ལ་ཡིན་ང་ཚོ་པྲ་ངི་ང་ད་ཡིན་ནི་ཅར་མོ་ཉོ་པོ་ར་ཐོང་ཡིན་མོ་སོ་སོ་ཚུ་བྲོས་ལེ་ཧོ་ཡོ། དེ་མོ་ཨ་མིན་གྱིས་དེ་ཡང་མོ་ད་ཐོང་མི་འདུག་ཡམ་ང་ཡང་བྲོས་རེ་ཞིག་ཐོང་ཡིན་འདི་ཅར་ར་ང་རང་ར་ཡོ་སེམས་ཤི་ས་འོན་འགྲོ་དེ་ཐོང་ལོན་ཡིན་འདི་རོ་ཕེ་ར། ཡང་ཡིན་ན་ཁོ་ཚོ་སེམས་ཧ་མ་དང་འདི་ལ་དེ་ཉག་པོ་ཁོ་ལ་ཁོ་ལ་ཆུ་དྲན་ད་ཁ་ལ་སོ། ཁོ་ཧ་མ་ལ་སྐ་Oh my god. ང་ཚོ་ཉི་མ་ར་སྟ་ངུ་ནི་ཁོ་རྒྱུ་ག་ཡིན་ནི་མིན་ནི། ཞོག་དེ་པོ་དེ་ནི། He said he doesn't know anything. What he said? He said he doesn't know anything about this. Oh my god, we thought he's also the participant. དེ་ཡང་འདི་ནི་སྐྱེ། ཐ་མ་ཡི་དང་པོ་ཡིན་པ་འདྲ། དེ་ཡང་ཡང་ཡག་ག་ལོ་འགྲོ། ངོ་ཚ་ཡི་དང་། ཉོ་སར་ང་ཡིན་ནི་ཤུམ་པོ་ཁ་ཡིན་ཁྲིར་མཉམ་པ་ཡིན་འགྲོ། དེ་མ་སྐད་ཆ་དྲིས་དང་ཡ་ཡིན་ནི་པོ། ངོ་ཚ་ཡི། ཡོད་ཟེར་ད་སོ་སོ་སོ། སོ་སོ་ཡོད་ཟེར་ད་དེ་ཁ་འདྲ་པོ། ཁ་འདྲ་པོ་ཡ། སོ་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 ཡིན་ཟེར་ད་གི། ཁྱུ་ཨ་ནི་ཡ་ཆེ་ལ་ཁ་ཐོ་རྒྱག་དགོས་ཟེར། ཨ་མ། ད་ཚོ་རྒྱུག་ཚོད་ཡོད་ར་འདྲ། ཁ་ལ་ཨ་འདི་རྒྱུག་ཚོར་ད་ཏ་མིང་ཁ་ཀྱོག་འཁོར་འདུག་ཡུལ་གྲོགས་འཁོར་འདུག་ཡིན་ཞིག་རྒྱ་མ་མ་ནི་ཡིན་ཞིག་ཞེས་དང་སེམས་མི་དྲན། ཨེ་ཡག་ཞིག་བཏང་དང་མི་ཚོ་ལ་སོང་ཞིག་བཏང་། སོང་སོང་དང་། ཚི་ནང་འཛོམས་མོ་ནང་ག་ཚི་ནང་འཛོམས་ཧ་འོ་ར་ཁོང་ཚོ་ཁོ་ཡོད་ན་ལེན་ཡོད་ཁོང་ཚོ་ནང་ལ་མ་ཡིན་མོ་ཡོད་ཡོད། པྲེང་ངེ་ཉི་མ་གུ་ཤ་པྲེང་ངེ་སྙོམས་པ་འགྲོ་ད་འདི་གང་ཟེ་ཁྱོད་འདི། ད་ནི་ང་ཚོ་གང་འགྲོ་དགོས་ཟིན་འདུག་ད་ང་ཚོ་མ་ལོ་ར་ཕ་ཡོད་སྐད་ཆ་ཞིག་ཐོན་ཡིན་སྟོན་གོ། On way back to our college. ཡག་པོ་ར་མ་ད། རིག་པ་ཡིན། ཨོ་ཀེ། ཉམས་མ་ལ་ཡིན་ནོ། རིག་པ་བཏང་ལ། འདི་ཡང་དྲི་མ། དྲི་མ་རིག་པ་བཏང་ན་མ་འགྱིང་མ་རེད། Better the world, better the mental health, better the world. རིག་པ་བཏང་ན་ཡིན་འདི་ཡོད་ལོག་ཏུ་དྲི་མ། ཨ་ནི་ནི་པ་བཏང་ཡིན་མ་དྲི་མ། ད་བེང་གི་བ་ཀོ་ལེ་ཇི་དེ་མ་ཨོ། ང་ཚོ་ཕ་གིས་བྱས་དང་པོ་ཡ། ཧ་ཤི། མི་གོ་མི་འདུག་ཀྱང་མི་འདུག་པའི་ནང་དུ་ཁ་ཅིག་ཉམས་སོ། ཕོན་ཆག་འགྲོ་ཡོད་ས་པ། ཨ་ནི། ཉམས་སོ། མ་ར། ཁྱེད་ཨ་ནི་ལས་བྱེད་ལེའོ་ལ་སྟའོ་ཡོ། ཁ་ལས་ལས་བྱེད་ལེའོ། ལེའོ་ལ། ད་ལྟ་ཤི་ནི་འགྲོ་ཡོད་ཟེར་ཁ་རེ། ཨ་ནི་གྲུ་ལ་ཤི་ཨ་ནི་ཟེར་ར། ཤི་རྒྱ། ཆག་མི་ཟེར་ཨ། ང་ཚོ་ང་ར། སུ་འགྲོ་དགོས་ཡོད་ང་ཚོ། Kim Min Lam has. དང་པོ་སུ་རིང་གི་ལ་ས། ས་རི་ཆུ་ལ་མ་རེད་པས་ལ་ནི། ས་རི་ཆུ་ལ་མ་རེད་པས་ལ་དང་སུ་རིང་གི་ལ་ས། Kim Min Lam was prank level. ཨམ་ས་རི་ལ་ས་ནི། Oh, yes, I wanted to do this prank, I wanted to do this. Duma, how was prank? Prank was really prank. ཨ་ཡོ། ཀེ་མེ་ར་མ་འཇུ་ར་རྒྱ་ར་མ། ཨ་ཡ་ཅོ་རེད། པྲེང་རེད། ཡ་གོ་མི་འདུག་ཨ་ནི་ཨ་ཡོ། ཁྱེད་གཉིས་གང་ལ་ནི་ཕྱིན་པས། ཁྱེད་གཉིས་ནི་ག་ནི། ཨ་མ་ང་ཞོགས་ཀས་ནས་ཡར་ལངས་པ་དང་དོག་པོ་ཡོད་ས་ང་དེ་རིང་ད། བསམ་ཟེར། ཧོན་ལེ་སི་ར་ཆུ་ཚོད་5:58ལངས་སི་ཐང་འོད་ཉོག་སི་ད་ལངས་ཨེ་སི་ཡོན་ཚ་ར་ཐང་ལངས་སི་མོ་འདི་ཞོགས་པ་བྲིས་ཧོ་སོ་ཡོ་ཡོ། ཅི་ཞོགས་པ་ཡོ་ཡོ་བྲིས། ཡོ་ཡོ་ཞོགས་པ་བྲིས་འདི་ར། ད་ང་འགྲོ་ར་ཡ་དེ་ལེར་ཉིན་ཏོག་ཅག་ཨ་མ། འགྲོ་ཡི་ཡོ་ལོ་ད། Prank successful. མི་མང་པོ་ལ་གིས་ཏིན་དོ་ཁོ་ཚང་འཇོག་སོགས་ཆེ། ང་ཚོ་བི་ཌིའོ་རྒྱག་ཡ་ཡོད་པ་ནི་ཅི་ཞིག་ལི་དང་འདི་ཚང་མ། ཡ་ཏ་རི་10ལ་གཏོང་ནི་ཡོད་ཟེར་ད་སྒྲོལ་མ་ཡིན་འདི་ལ་ཏ་རི་10ལ་གཏོང་ལ། འོ་ན་ད་ཡ་ཡིན་ཅི་སྒྲོལ་མ་རིག་པ་ཡོད་ད་ཡིན་ལ་འདི་ལ་ཡ། ཏ་རི་10ནི་འདི་ཨོ་ཁེ་སྒྲོལ་མ། ད་སྒྲོལ་མ་ང་ཚོ་ཤི་འདི་ལ། ང་ཚོ་ཤི་ཡ། མར་ག་ནི་སྐོར་ཚེ་ལ་ད་ང་དོགས་པ་དེ་ཡོད་ས་ང་ཞོགས་ཀས་ནི་ང་ལ་ས་ཞོགས་ཀས་ནི་དོགས་པ་ས་ཟེར། སྒྲོལ་མ་དོགས་པ་ཞོགས་པ་ས་རྒྱུ་འདི་ས་ནི་མི་ང་དང་པོ་ནམ་ས་ས། ཁྱོད་ར་བི་རི་ཀན་ག་ཚོད་ལས་ས་ངོ་ལས་ས། ཚེ་རིང་ཁོ་ཚོ་འདི་ད། ཨ་རེ། ང་དོགས་པ་རུ་སྒྲོལ་མ་ཆུ་སྐོར་ཅིན། ད་ང་ཚོ་འདི་ལ་ས་ང་འདི་ཁྱེད་འདི་ལ་མ་ས། བི་རི་ཀན་ཐོག་མ་ས། ཐོག་སོང་། ང་ཐོག་སོང་། ང་དོགས་པ་ས་མ་སོ་དེ་དང་། འོན་ཏེ། ག་རེ། ཨིན་ཊྲོ་ཟེར་ཡ་སྒྲོལ་མ་རུམ་ལ་དང་པོ་ག་ར་ཉི། ཨིན་སྒྲོལ་མ། མ་ནུ་ཧལ་ཟེར། ད་ནི་ཁ་སང་ལ། ག་འདྲས་གོ་ཚུལ་ལ་དང་ང་སེམས་ངན་དེ་ག་འདྲས་གོ་ཚུལ། ག་འདྲས་གོ་ཚུལ་ལ་མ་རེད་ཡ་ཁོ་ཚོ་ངས་ཙ་དང་ཟུ་ཕར་འགྲོ་མེད་ཨ། ཨ་ལ། འོན་ཏེ། ཕར་སོ་རེ་འགྲོ་མེད་ར། འོན་ཏེ་ཨ་ནི་ང་ཚོ་ལ་བུ་མོ་ཁ་ཤས་ཤིག་ནས་མི་ལ་འོན་ཏེ་ངས་ཙ་རེད་ཡ་ཁྱོད་ཚོ་རྒྱུག་ཡར་བྱས་ལ་ཟིན་ཏེ་ཡ། ཨ་མ། ཨོ་ཉང་སམ་སི། ཨ་ཇེན་ལགས་དགོང་དག་འདི་བུ་མོ་མང་ཆེ་ཧ་གོ་ཚོ་ཞིག་རྒྱུག་ཡ་མ་རེད་ལ་ནི་ཡ། ད་སྒྲོལ་མ་གཅིག་པུ་ལ་ས་འོ་ཡོད་རང་ང་ཚོ་པྲེང་བཅུག་ལ། སྒྲོལ་མ་ལ་པྲེང་། དང་པོ་ནི་པྲེང་ཡིན་རྗེས་དང་པོ་ནི་བི་ཌིའོ་ཟེར་རོགས་ཡ་སྒྲོལ་མ་ཨིན་ཊྲོ་གང་ཟ། ད་གང་ཨིན་ཊྲོ་ཟ་ཐང་གི་ད་ཁྱིམ་སེ། ཡང་ཚང་ཚོགས་ད་ཡ་ཚོགས་ར། First prank. First prank, first prank successful. ཧོན་དང་ལ་ས་ཁོ་ལེ་ལོ་མི་འདུག་ག་ཕ་འགྲོ་ལ་ས་ཡོང་ག་ཝེ་དེ་རྒན་ཅིན་འུར་ད་བར་ད་ཕར་ཁྲིད་ཚུར་ཁྲིད་ད་ང་ད་ཤེས་མ་ར་ང་ཧང་མི་རུང་འདོད་ར། རྒན་ཅིན་ཡ་ཕར་རིང་གི་ད་ཚུར་རིང་གི་ད་ལ་ཡིན་གྱི་སྒྲོལ་མ་ཉིན་ཅིག་འགྲོ་ལེ་ར། སུ་དེ་པྲེང་ཁ་པ། ད་ཤེས་སྒྲོལ་མ་ད་ལཱསི་ལ་ད་ལའིཀ་ཤེར་སབ་སི་ཀ་རའིབ་ཞིག་ལས་མེད་ར་ཟེར་ན་ཅི་འུན་བྱུང་ཟེར། ཨ་ནི་ད་པྲེང་དེ་སུ་པར་སག་སེས་ཕུལ་ཆགས་སོང་། མི་ར་སུ་སང་ག་ཅིག་གཊ་ཕི་ལིང་ཅིག་ད་འོ་དེ། ང་ཞོགས་ཀས་ནས་ང་ཡར་ལངས་འོ་ད་ང་དངོས་གནས་དོགས་པ་ཡོད་ས། ད་ཡིན་དོགས་པ་ས་རི་ཟན། ད་དོགས་པ་ས་སོང་། ཅུག་ར་ང་ལ་ར། མ་མ་རེད་འགྲོ་སོ་ར། ཁྱེད་ལ་མ་ས་ནི། ལབ་མེད་ང་དོགས་པ་ས་དེ་དེར་དང་ཡང་སྐད་ཆ་དྲི་མེད་ད་དང་པོ་ནས་ནི་རེད་རེད་ཅིག་ལ་མང་པོ་ལ་ར་དང་། ང་རང་སེམས་པ་རྣམ་དག་གོ་ར་བྱེད་ཁུར་དང་ཡར་ལངས་རི་ཟན། ཨ་ལེ་རི་ཟན། ག་ཚོད་ལ་གོ་ར། ད་རྒྱུ་ཡ་ན་ནི་ད་ང་རང་ཚོ་གཅིག་པུ་དེང་གི་མ་རེད་བསམ་སོང་ཡང་མི་ཚང་མ་ད་ཨེ་ནི་འགྲོ་ལི་རེད་བསམ་སོང་ཨ་ནི། མི་ཚང་མ་ཡིན་ནི་མེད་ཨང་མི་ཚང་མ། མ་ལི་རེད་བསམ་སོང་ཨེ་ནི་ད་ག་ས་ད་ག་ལེ་ཡ་ད་ཨེ་འགྲོ་ཅིག་ལི་རེད། ཨ་ལེ་ཞོགས་པ་དེ་ལི་དེ་བཞིན་དོགས་པ་ཟ་ས་ཨང་། མ་རེད་མ་རེད། ཕ་ནི་དོགས་པ་ཟ་སུམ་ནང་ཡོད་དེ། འདི་གི་ནང་ར། Like, share and subscribe to her channel. Bye. Bye ལོ་སྒྲོལ་མ། Bye. རྗེས་མ་གོ་ནས། Please subscribe to my རྗེས་མ་གོ་ནས། གོ་ནས་པྲེང་མ། ནི་གོ་ནས་ཡང་ང་ལ་ད་པྲེང་ཟེར་སོར་ང་ལྐུགས་པ་འགྲོ་ད། ཡ། སྒྲོལ་མ་ཁྱེད་ད་སྒྲོལ་མ་ཁྱེད་རང་རྗེས་མི་ལ་ཕར་པྲེང་བཟོ་བར་འདུག་གོ་ནས་ཁྱེད་རང་ཅེ་ནལ་ལ། ང་པྲེང་བཟོ་ཐུབ་སོང་ང་རང་གོ་གད་མོ་རེ་ནི་བར་ཤི་ཟེར། མི་ལ་པྲེང་བཟོ་ག་ཟེར་ར་གད་མོ་ཤོར་དེ། Okay. We prank her today. We prank to the YouTuber. མོ་རང་། Prank super successful ཆགས་སོང་། གད་མོ་ལ་མེད་ན་ད་ད་དུང་ངོ་མེད། ཨ་ནི་ད་དེ་རིང་སྒྲོལ་མ་པྲེང་ཆགས་ར། ཨ་ནི་ང་ཚོ་གི་ད་འདྲེ་ང་ཡ་ད་འོ་དེ་ལ་དཔེ་ད་གཏམ་དཔེ་ཞིག་ང་འདྲེ་རྙེད་སོང་ར། ཨ་ནི་འོ་འདི་ཡག་པོ་འགྲོ་མཐོང་སོང་ཏག་ཏག་ཡོད་འགྲོ་ཤེས་ཨ། འོ་འདི་འཚམ་པོ་འགྲོ་ཞིག་མཐོང་སོང་། ཨ་ནི་ང་གཏམ་དཔེ་དེ་ད་མ་བཤད་ན་ག་རེ་ཟེར་ན་ར། ཤེས་ཚད་བདེན་པ་མ་རེད། ངང་པ་ཆུས་ཁྱེར་མདོག་མེད། ད་རྡོག་རྡོག་ག་རེ་ལབ་ཟེར་ན་ར། ང་ཚོ་བྱ་ངང་པ་དེ་ཡ་ཆུ་ནང་དེ་ཉིད་ར། ཨ་ནི་ཁྱོད་བྱ་ངང་པ་ཆུ་ཁྱེར་འདུག་ལབ་ན་སུས་ཅིག་ཡིད་ཆེས་ཀྱི་མ་ར། ཡིད་ཆེས་ཀྱི་མ་ར། འོ་ནང་བཞིན་མི་ད་སྐད་ཆ་བཤད་རྒྱུ་ཚང་མ་ཡ་ཨ་ནི་ཡིད་ཆེས་ཡོད་མ་རེད་ལབ། འོ་འགྲོ་ད་འོ་འདི་ཏིས་ཡག་པོ་ལྡེམ་པོ་ཚང་པོ་མཐོང་སོང་། འོ་འདི་བྱས་ནས་ཨ་ནི་དེ་རང་ཡིན།